ཁམས་བཟང་། ད་དེ་རིང་གི་ཨ་ནི་ག་ཚོད་ཨའི་སི་ཀི་རིམ་དེ་སྐོར་ལ་ཡ་རྩམ་པའི་ཨའི་སི་ཀི་རིམ་བཟོ་སྟངས་སྐོར་ལ་ཡ་ངོ་སྤྲོད་བྱས་ཡིན། དེ་མང་གོ་དེ་རེད། སྲང་70ཐམ་པ་ག་རམ་70བྱས། དེའི་འོག་ཤིང་འབྲས་ཀྱི་འོ་མ་དེ་འདི་རེད། རྒྱ་མ་གང་། སྲང་500། ག་རམ་500དེ་བྱས། རྩམ་པ་སྲང་50རེད། ཨ་ནི་ཅི་ནི་དེ་འདི་སྲང་30རེད། ཡིན་ནའི་འདི་ན་ཁོ་རང་འདི་ནང་ལོགས་ལ་ཡ་ཅི་ནི་འདུག་ཨ་ནི་ཅི་ནི་ཁྱེད་རང་ཚོ་འགྲིག་མིན་བ་འདྲ་ལྟ་ན། འདི་གློག་ནང་ལ་འཐག་ན་གློག་ནང་འཐག་འདི་ནས་ཆུ་ཚགས་ལ་བཙགས་ནས་ཨ་ནི་འོ་མ་དེ་དྲོ་ལོ་མོ་ལོ་ཆགས་ཚེ་མཉམ་དུ་འདྲེས་བྱས་ན། ཨ་ནི་དཀྲུག་དཀྲུག་བཏང་རྗེས་ཨ་ནི་དེ་ནས་ཏིས་གྲང་ས་དེ་ནས་འཁྱག་སྒམ་ནང་འཁྱག་སྒམ་གྱི་ནང་ལ་ཡ་ཆུ་ཚོད་6བཞག་དྲུག་ཅུ་རྗེས་ལ་ཡང་བསྐྱར་ཡང་གློག་དཀྲུག་དཀྲུག་ཅིག་བཏང་། གཞི་ནས་འཁྱག་སྒམ་ལ་ཡ་བརྒྱབ་ན་འགྲིག་གི་རེད། གལ་སྲིད་འོ་དེ་ནང་ལ་ཡ་ཨ་ནི་ག་ཀྲོ་མ་ཅིག་བླུགས་ནས་འགྲིག་གོ་ག་ཀྲོ་མ་རྐང་གཅིག་དྲི་མ་ཞིམ་པོ་བྱས། ད་དེ་ནང་ལ་ཡ་འདི་ཁ་སྨུག་བླུགས་དགོས་རེད། ད་སོ་སོ་གང་དགའ་དགའ་ལྟ་ཡ་རེད། ནས་ཁྱེད་རང་འདི་འོ་མ་དང་གྲང་མོ་ཆགས་ས་འདི་ནང་ཏོག་ཙམ་བླུགས་ན་རྩམ་པ་འདི་འདི་ནང་བླུགས། མང་པོ་འདི་མཉམ་དུ་འདུག་སེ་བླུགས། ཨ་ནི་དེ་ཐང་། འོ་ཡ་ད་བླུགས་འདི་ནང་ཐང་ལ་ཡིན་ནི་རེད། ད་རྩམ་པ་དང་འདི་མཉམ་དུ་མ་འདི་བླུགས། འདུག་སེ་བྱས་ད་དེ་གོ། འཁྱག་སྒམ་ནང་ལ་ཡ། འདི་བྱེད་དགོས་རེད། འཁྱག་པ་དང་བྱས་ཆུ་ཚོད་6ཙམ་བྱས། འདི་ནས་ཡང་བསྐྱར་ཡང་ཚུར་བཏོན། ཡང་གློག་ནང་ལ་འཐག་བྱས་བྱས་ཨ་ནི་གཞི་ནས་འཁྱག་པ་ནང་བླུགས་བཞག་ཨ་ནི། འདུག་སེ་ལ་བླུགས་བཞག་ཨ་ནི་འདི་ནས་ཚུར་དགོས་ཡ་ཡོད་རེད། དེ་ཡིན་ནའི་ད་དུས་རྒྱུན་ཡིན་ན་དེ་འདི་ནང་ག་རེ་དགོས་རེད་ཟེར་ན། འོ་མའི་སྤྲི་དང་ཨ་ནི་སྒོ་ང་མང་པོ་བེད་སྤྱོད་གཏོང་དགོས་རེད་བ། ད་ང་ཚོ་འདི་ལ་སྒོ་ང་བེད་སྤྱོད་མེད་བྱས། དེ་རྩམ་པའི་གི་ཨའི་སི་ཀི་རིམ་འཁྱག་པ་ཞིག་རེད་ལོ་རེད་བ་བཟོས་དང་འོ་དེ་འདྲས་རེད། ད་འདི་ལ་ཡ་སོགས་ཀྱི་དེ་བཅས་མེད་བྱས་དཀར་ཟས་རང་ཅིག་ད་འདི་དབྱར་ཁ་སོང་ཙང་ཚ་བ་ཆེན་པོ་སྐབས་ལ་དེ་སྤུ་གུ་དང་མི་རྒན་ཟེར་མི་ཁ་ངོ་མོ་བྱེད་དུ་ཨའི་སི་ཀི་རིམ་བཟོས་དང་ལ་འོ་དེ་འདྲས་ཡིན་ངོ་མོ་བྱས། ཨ་ནི་དེ་ནས་ཆུ་ཚོད་6རྗེས་ལ་ང་ཚོ་ཡང་བསྐྱར་མཇལ་ཡོང་། འོ་ཡ་ད་དེ་དང་པོ་ཆུ་ཚོད་6དེ་འཁྱག་སྒམ་ནང་ཤར་བ། སྤྱིར་བཏང་གི་འཁྱག་སྒམ་འདི་ནང་ལས། ད་རང་ཡར་དུས། འདི་ཡང་བསྐྱར་ཡང་འཐག་བྱས། འདི་ཆགས་འགྲོ་གི་རེད། འདུག་སེ་བླུགས། གཞི་ནས་ཁྱེད་རང་ཡང་འཁྱག་སྒམ་ནང་བླུགས་བཞག་འདི་ནས་འགྲིག་གི་རེད། ཡ་ད་རྩམ་པའི་གི་འཁྱག་པ་ཞིག་རེད། བཟོས་སྟངས་འདི་འདི་འདྲ་ཞིག་རེད། ཨ་ནི་ངོ་སྤྲོད་བྱེད་སྟངས། འོ་ཡ་འདི་ནི་ཁྱེད་རང་ཚོ་ཚོད་ལྟ་བྱེད་ན། གལ་སྲིད་ཡང་འདི་ནང་ལ་འདི་བླུགས་ནས་འགྲིག་གི། ཝི་ནི་དྲི་མ་ཞིམ་པོ་ག་ཡ་བྱེད་རོགས། འདི་བླུགས་ནས་འགྲིག་གི་རེད། མ་བླུགས་ནས་འགྲིག་གི་རེད། ད་འདི་སོ་སོ་འདོད་པ་བཏང་གི་བཏང་བྱས།